ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ཁ་སང་ང་ག་པར་ཡོད་ལབ་ན། ཡི་ལིང་གི་ཡི་སྒང་དེ་ད་ལྟ་དགའ་ལྡན་དོན་གཉེར་གླིང་དགོན་པ་ཅིག་ཡོད་རེད། འོ་དེ་ལ་བསྡད་ཡོད་པ། རིན་པོ་ཆེ་ཁ་སང་ནས་ད་ལྟ་དེ་ད་ལྟ་སྐུ་མདུན་སྐུ་གཟུགས་ཚེ་སྒྲུབ་ཅིག་གནང་ནས་བཞུགས་ཡོད་རེད་པ། འོ་དེ་བྱས་གནམ་གཤིས་དེ་ད་ལྟ་གནམ་གཤིས་དཔེ་སྐྱིད་པོ་འདུག་ཨོ་ཁེ། ད་ད་ལྟ་ང་ཚོ་དེ་དགོན་པ་སྐུ་ཞབས་ཁོ་རང་ཚོས་ཁ་སང་ནས་བྱས་སྐུ་ཁ་ཤས་ལ་ཕྲ་རྒྱན་རྒྱག་ཡ་དང་གཟུངས་ཕུལ་ཡ་དེ་དེ་འདྲ་ཅིག་གནང་གི་འདུག་ར། ང་ཚོ་མཉམ་དུ་ཅིག་གཟིགས་ག་ཕེབས་གོ། སྐུ་གཟུངས་ཕུལ། གཟུངས་ཕུལ་ཡ་དེ་སྐུ་ཕྲ་རྒྱན་རྒྱག་ཡ་དེ་ད་ཞེ་པོ་ཕྱག་ལས་གནང་ཤོག་ཤིག་ཡིན་ཡང་ཅིག་གཟིགས་ག་འགྲོ་ང་ཚོ་ག་རེ་ག་རེ་ཞིག་འདི་ད། ཁ་ཅིག་ད་ཙི་ལས་ཀ་བེད་ཁོ་ར། ཁ་ཅིག་ར། དར་དེ་ས། ཁ་དར་དེ་སེམས་མ་དར་དེ། ཁ་རེ་ཡན་ད། ཡོ། ཨ་ལེ་སྐུ་བ་ཅི་ཁྲ། འོ་ནས་ལས་སླ་པོ་མི་འདུག་དེ། དགེ་ལགས་ཤིག་དེ། ཨོ་གྲུབ་པ་21། ཁོ་ལས་བྱེད་མ་ཤེས་དེ་དེ་དེ་མ་ད། བྲེ་རེད་དགེ་ལགས། ངས་ཤེས་དེ་དེ་ལས་མ་ཤེས་ཤེས། ཁོ་ར་ཡ་ཡ་ཡིན་ཚུར་ཡིན་ཁོ་ར་ཡ་རྒྱབ་མ་ཡིན་དེ་དེ་ཅ་ལག་ལེན་ངེས་ལེ་ཅ་ལག་ལེན་ངེས། ཅ་ལག་ལེན་ཡང་ཏེ་ཞིག་ཆུ་ཆ་དེ་དེ་ར་ཡང་། མི་ད་ཆི་གི་བེད་ཁོར་ད་ཨོར་ཅི་ན་ག་མི་ཆི་གི་ཨ་མ་ཨོར་ཅི་ན། ཀོ་ཤེ། ཀོ་ཤེ། ཀོ་ཤེ་ངོ་མ་རེད་སོང་། བྱུ་རུ། ལ་སོ་ལ་ཁེ་ལ། ཁྲ་སྙིང་རྗེ། ཨོ། རྡོ་རྗེ་ཕ་ལམ། ད་རྡོ་རྗེ་ཕ་ལམ་འདི་སྟོན་ད་གང་ཚ། གཙང་མ་འདི་རེད། ཨོ་སྒྲོལ་མ་21། དེ་འདྲ་ཞིག་ད་ལྟ་ཁྲ་ཤི་ནས་ཕུལ་རྒྱུར་འདུག་སྐྱོན་འདི་ཁྲ་ཡིན་ད་དེ། དགའ་རོགས་དོན་པས། རྒན་བཟང་པོ་དེ་ཡིན་དགའ་རོགས་དོན་པས། སྐུའི་ཞབས་ཁ། སྐུའི་ཞབས་ཁ་དང་མ་ཆུ་ཁྲུས་རྒྱག་པ་དེ་རྒྱག་རྒན་དེ་གཟུངས་ཨ་མ་གཟུངས་སྤུས་དག་པོ་བྲིས་ན་དེ། གཟུངས་གང་དེ། དེའི་སྐུ་གཟུགས་ནང་ལོས་ཟེར་ཏེ། གཟུངས་ཡང་སྤུས་དག་བྲིས་ཏེ་སྦས་གཟུངས། གཟུངས་ཡང་དེ་ནམ་ཚ་དེ་ཁ་ཤས་ཕུལ་དང་ཁ་ཤས་ཕུལ་དང་དེ་རྒན་ལགས་དེ་གཟུངས་ལ་ནམ་ཚ་ཕུལ། གཟུངས་ཀྱི་མཚན་བྱང་དེ་ཚོ་དཔེ་གསལ་པོ་ཞེ་པོ་ཅིག་སྤུས་དག་པོ་ཞེ་པོ་བྲིས་ནས་གཟུངས་དྲག་པོ་ཞེ་པོ་བྲིས་ཤག་དེ་གཟུངས་རྟེན་སྙིང་རེད། རྟེན་འབྲེལ་སྙིང་པོ། རེད། དེ་སྐུ་དེ་ཚོ་དགོན་པ་ཅིག་རེད། གཞིས་ཆགས་ཁ་ཅིག་ཕུལ་དགོས་རེད། ཨ་ནི་ད་དེ་གཞིས་ཆགས་མི་དེ་རེད། རྒྱ་ནས་གཟུངས་ཕུལ་རོགས་ཅིག་ལབ་ར། ད་དེ་ཕུལ་དེ་ར་དེ། ཨོ་ལགས་སོ་ལགས་སོ། ང་ཚོ་གྲྭ་པས་མ་ཕུལ་ན་གཟུངས་ཕུལ་མཁན་ཡོད་མ་རེད། ཨོ་རེད་རེད་རེད། སྐུ་ལ་གཟུངས་ཕུལ་ན་ཕུལ་དགོས་ར་ད། རེད་རེད་རེད། སྐུ་སྟོང་པ་བཞག་ན་འགྲིག་མ་རེད། དེ་རེད་དེ་རེད་དེ་རེད། དང་པོ་རུ་བྱ་ཞིག་རེད་བྱ་ཞིག་དེ་སུ་ཕུལ་དེ་དགོས་ད། ཨོ་ལགས་སོ། ཚོགས་རེ་བསགས་ན། ཡིན་ད་ཡིན། བསམ་གྱི། དེ་ཚོ་དགོན་པ་དགོས་ར། སྒྲོལ་མ་21། རྗེ་བཙུན་སྒྲོལ་མ་21། དེ་ཚང་མ་གཟུངས་ད་ག་རང་ཕུལ་ར་གིན། དེ་ཚོའི་གཟུངས་ཕུལ་ཡ་ཡིན་ཟེར་ད་ར། གུ་རུ་རིན་པོ་ཆེ་སྟོན་པ་རྗེ་བཙུན་སྒྲོལ་ལྗང་སྤྱན་རས་གཟིགས། མ་དེ་སུ་ཡིན་ན་བལ་ཡུལ་སྐུ་ཡིན་ས་རེད། བལ་ཡུལ་སྐུ། བལ་ཡུལ་སྐུ་རེད་འདུག་ར། བལ་ཡུལ་སྐུ་ཡག་དེར། ཕུལ་གོལ་ཅིང་གི་རེད་ད། སྐུ་གཟུགས་གང་ཚང་གསེར་ཅིང་གི། པར་མང་པོ་འདུག་གཅིག་ཀྱང་སོང་ང་ལ་ས། རྒན་ལགས་ག་རེ་བཙོང་ག་འགྲོ་ས་ཡིན་པས། རྡོ་རྗེ་ཕ་ལམ་འདི་བཙོང་ཡིན་པས། རྡོ་རྗེ་ཕ་ལམ་ཨོ་རི་ཇི་ནལ་ད་འདི་སོང་ཨོ་རི་ཇི་ནལ་རྐྱང་རྐྱང་རེད། ཨ་ཕ་བཙོང་ན་250000་ད་དེ་ཨ་རམ་250000། ཨ་མ་ད་རྒྱུ་དང་སེམས་ད། ཨོ་རི་ཇི་ནལ་ད་དེ། ཨོ་རི་ཇི་ནལ། དཀོན་པོ་དཀོན་པོ་རེད། ལས་སླ་རག་ཡོད་མ་ས། ཨོ་སི་ཊྲེ་ལི་ཡ་ནང་ཁྲིད་འདུག་ད་འདྲ་མ་རེད་ཁྱོད། ཡོད་པར་ཁྱོད་ཡོད། འབྱོར་ད་སྤྲད་དགོས་ད། ཡང་ནས་འབྱོར་ད་སྤྲད་དགོས་ལ། དེ་གཉིས། དེ་དང་དེ་གཉིས། དེ་གཉིས་ཕར་ཚུར། དེ་གཉིས་འབྱོར་ད་སྤྲད། ད་དུང་ཞལ་ལས་གཞན་པར་ཕན་ཐོགས་ར། རེད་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 ལགས་སོ། ད་དེ་གཉིས་དུ་སུ་དཀྲུག་དཀྲུག་བཏང་བ། བྱས། དཀྲུག་དཀྲུག་བཏང་། ད་དེ་བྱང་སེ་དེ་ཆུ་ཚོད་24་ནང་ལ་ཡ་ཡ་སྐམ་ཡ་གཅིག་ཡོད་རེད། ད་དེ་སྐར་མ་5་10་ནང་ལ་ཡ་ཁོ་ཡ་རྡོག་རྡོག་རྐྱང་ཆགས་འདུག་དེ་ན་སྐྱབས་ཚང་དུ་མགྱོགས་ལོས་མང་པོ་ཞིག་བྱས། ད་ཕ་གི་ཨི་ཁུང་བྲུས་བཞག་འབྱོར་བ། ད་དེ་ན་བླུགས། ཨི་ཁུང་བྲུས་བཞག་པ་དེ་ཚོ་ལ་ཨི་ཁུང་བཞག་སྟེ། དེ་དེ་ནས་ཁྲ་དེ། དེ་ཆུང་ཆུང་རེད་ད་དེ་པར་པར། ག་རེ་གོ་གོ་དེ་དང་དེ་ན། ཁྲ་ཆེ་ཆུང་མང་པོ་འདུག་འདུག་ལ། ཇུ་ངས་ཇུ། ཀྲུའི་ཚང་མ་ཇུ་ཚ་ཡིན། ཡང་འདི་ན་ག་རེ་བྱུག་པ་རེད་རྒན། འདི་ན་ལ་ང་ཚོ་ཕི་ཕི་གོ་བྱུག་ར། ཨ་ནི་དེ་ཡག་ཤོས་བྱས་ན་བ་ཆུང་རིལ་བུ། བ་ཆུང་རིལ་བུ། ཡང་བ་ཆུང་རིལ་བུ་མེད་ན་ཟངས་དྲུག་སྨན་གྱི་ར་བ་དེ་བྱུག་དེ། ཨ་ནི་ལགས་སོ། ན་བྱས་ན་བ་ཆུང་རིལ་བུ་བྱུག་དགོས། ད་བ་ཆུང་རིལ་བུ་དེ་རག་ཁག་པོ་རེད་ད། འོ་ད་ར་བ་ཆུང་རིལ་བུ། འོ་དེ་གི་ད་ང་ཚོ་ཟངས་དྲུག་གི་སྨན་གྱི་ད་དེ་འདྲས། ང་ལོ་བྱུག་དེ་སི་ད་དེ་འདྲས་རེད། ཨ་མ། དེ་ན་ལོ་ལ་གཙང་མ་ཡག་པོ་བཟོས་ནས་འོ་དེ་བྱ། འོ་དེ་སུ་རེད། འདི་སྒྲོལ་མ་21་དང་མགོན་སྒྲོལ་དེ་ལས་ཟེར། དེ་གཅིག་མ་གཏོགས་སྒྲོལ་གི་མི་འདུག་དེ་སྒྲོལ་མི་འདུག་དེ་སྒྲོལ། དེ་གཟུངས་དང་པོ་རིམ་པ་འདྲ་བོ་ག་འདྲ་ཅིག་ཡོད་རེད། རིམ་པ་འདྲ་བོ་ཅིག་ཡོད་རེད་རེད། དབུ་གཟུངས་མགྲིན་གཟུངས་ཐུགས་གཟུངས་དེ་ཡིན་པ་བྱས། ཐུགས་ཀ་ནང་ལོགས་ལ་རྒྱུད་སྡེ་བཞི་དང་། བླ་མ་གི་དང་དེ་འདྲ་བྱས་ཏེ་དེ་མ་ལ་རྒྱུ་སྤང་བྱས་ད་དེ་ལ་པདྨ། པད་གཟུངས་ལས་དེར་ད། པད་གཟུངས་ནང་ལོགས་ལ་ཡ་པད་གཟུངས་ཆོས་སྐྱོང་། ནོར་ལྷ་བཀྲ་ཤིས་ཤེས་བརྗོད། འོ་དེ་འདྲ་ཨ་ནི་ཡིག་བརྒྱ། ཨ་ནི་དྲུག་སྲིད་གཟུངས་ཆེན་སྡེ་ལྔ། འོ་དེ་འདྲ་ཕུལ་ན་འགྲིག་གི་རེད། བསང་དེ་སུ། བསང་དེ་སུ་མ་ལོ་འོ་དེ་ཀྱོག་ཀྱོག་རེད་དོ། ཀྱོག་ཀྱོག་དེ་བསང་ན་མ་ལོ། རྡོ་རྗེ་ཕ་ལམ། གཡུ་ཆུང་བ་དང་ཆེ་ཆུང་། དེ་ པདྨ་འདི་ནང་ལོགས་ཀྱོག་ཀྱོག་ཞིག་དང་པདྨ་འདི་ཀྱོག་ཀྱོག་ཞིག་འདི་ནང་ལོགས་ལ་གཟུངས་ཕུལ་ཐུབ་མི་འདུག་ཨོ་རེད་རེད། གཟུངས་འགྲོ་གི་མི་འདུག་ཨ་ནི་འདི་ནང་བསང་ཏོག་ཙམ་ཕུལ་ཡ་རེད། གཞན་དག་ད་གཟུངས་ཏག་ཏག་རྒྱང་གི་ར། འདུག་འདུག་འདུག་གཟུངས་འདུག་ད་ཕུལ་ཞིག་པདྨ་ཀྱོག་ཀྱོག་དེ་པར་དེ། གཟུངས་པད། དེ་རྒན་ལགས་རིལ་བུ་དེ་ནི་ཞུ་བླུགས་གནང་གི་ག་བླུགས་གནང་གི། དེ་པདྨའི་བང་མཛོད་ནང་ལ་གཡུ་དང་། བྱུ་རུ་དང་། ཨ་ནི་དེ་རིན་ཆེན་སྣ་ལྔ་གི་ཚབ་ལ་སྨན་ཆེ། འོ་སུ་ལོ་ཡིན་ད། ཤོག་དཀར་པོ་དེ་འཁོར་ལོ་དེ་ར། འོ་དེ་ཤོག་དཀར་པོ་དེ་གནོད་སྦྱིན་འཁོར་ལོ་དང་། གནོད་སྦྱིན་འཁོར་ལོ། ཨ་ནི་དེ་ནི་སྦྲང་རྩིའི་ཁ་སྦྱར་ཟེར་ཡོད་རོ། སྦྲང་རྩིའི་ཁ་སྦྱར་ན་འབུ་དེ་འདྲ་ལས་ཉེན་ཁ་རེད། ད་དེ་སང་ཡོད་མ། ཡོད་ར་དེ་འདྲ་ཞིག་ཡོད་ར། དེ་པར་དེ། ཞིབ་ཚགས་པོ་ཞིག་ད་དེ་ལྕགས་ཨོ་ཡ། འདི་དགེ་བློ་བཟང་གི་ཀེམ་ར་རེད། སྒོར་མོ་60000་ཡིན་ལེ། འདི་མའིག་འདི་ག་ཚོད་ན་ཨའོ་མ་སོ། ནི་ལྕགས་ཤོག་རྒྱལ་བའི་བསྟན་པ་རྒྱས་གྱུར། རྒྱུ་ཡི་བདེ་བར་གཤེགས་པའི་སྟོང་